ལྷན་རྒྱས་རྣམ་པ་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། ད་དེ་རིང་ནས་མ་ཡ་ཨ་ནི་རྩིས་ཀྱི་སྐོར་མ་ཞུས་ན་བསམ་བྱུང་། དེ་ཡིན་དུས་ད་སྤྱིར་བཏང་སྐར་རྩིས་དང་ནག་རྩིས་ཀྱི་སྐོར་ནས་ཡང་ང་རང་གི་གང་ཡོད་པ་ཅིག་དང་ང་རང་གི་གང་ཤེས་པ་ཅིག་ད་ག་ནང་བཞིན་མ་དང་སློབ་ཁྲིད་ཀྱི་སོགས་འདྲ་བོ་མ་སོང་ན་འདུག་མ་ཨ་ནི་བསླབ་ཡག་གི་འབད་བརྩོན་འདྲ་བོ་ཅིག་མ་ཞུ་གི་ཡིན། དེ་ཡིན་དུས་ནམ་རྒྱུན་རྩིས་དང་དེ་ནས་ལ་དཔེ་མི་སྲིད་ཀྱི་སྦྱང་འདོད་ཆེན་པོ་ཡོད་པ་དང་དོ་སྣང་ཡོད་མཁན་རྣམས་ཀྱིས་ཨ་ནི་དེ་གི་ཐོག་ནས་ཡ་ལེགས་ཆ་གང་ཨ་ནི་སོ་སོ་ལ་ནི་དཔག་པའི་གི་ལེགས་ཆ་གང་ཡོད་པ་དེ་མ་ལེན་ཐུབ་པའི་རེ་བ་དང་ཚང་མ་ལ་ཨ་ནི་ཕན་ཐོགས་པའི་གི་རེ་བ་དང་སྨོན་འདུན་ཞུ་གི་ཡོད། ཨ་ནི་སྤྱིར་བཏང་གི་ད་ལྟ་རྩིས་འདི་ལ་ཡང་ད་སྐར་རྩིས་དང་ནག་རྩིས་ལ་ནི་འདུག་རྣམ་པ་གཉིས་ཡོང་གི་ཡོད་རེད། སྐར་རྩིས་དང་ནག་རྩིས་གཉིས་རྣམ་པ་གཉིས་ཡོང་གི་ཡོད་རེད་དེ། འདི་གཉིས་ལ་ཡང་སྐར་རྩིས་ལ་ཡང་མང་པོ་ཞེ་པོ་ཅིག་ཡོད་རེད་ད། སྐར་རྩིས་ལ་ཡིན་པ་ཡིན་ན་ཡང་སྐར་རྩིས་འདི་ད་གཙོ་བོ་ནི་སྟོན་པ་ཁོ་རང་རང་དང་ད་ག་ནང་བཞིན་སྟོན་པ་ཁོ་རང་རང་དང་ད་ག་ནང་བཞིན་གཞན་པ་མང་པོ་ཞེ་པོ་ཅིག་ཡོད་འདུག་ཡོད་པ་དང་། ཨ་ནི་ནག་རྩིས་འདྲ་བོ་ཅིག་བསམ་བློ་གཏོང་བ་ཡིན་ན་ནག་རྩིས་འདི་ལ་ཡང་གསུང་མཁན་འདི་གཙོ་བོ་ཤེས་རབ་ཀྱི་ལྷ་རྗེ་བཙུན་འཇམ་པའི་དབྱངས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་རྗེ་བཙུན་འཇམ་པའི་དབྱངས་རེད་དེ་འདི་གི་དགོངས་པ་མ་སྤྲད་ཡོང་དུས་དགོངས་པ་སྤྲད་དགོངས་པ་མ་འགྲེལ་མཁན་རྣམ་པ་ཡང་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། འདིའི་ནང་ལོགས་ནས་ང་ཚོ་ཡོངས་གྲགས་དེང་སང་ང་ཚོ་ལག་ལེན་བསྟར་བསྡད་པ། དེང་སང་ང་ཚོ་ཡོངས་གྲགས་མཐོང་བསྡད་པ་དེ་ག་རེ་རེད་ཞུས་པ་ཡིན་ན། ཨ་ནི་འབྱུང་རྩིས་འབྱུང་རྩིས་ཟེར་གི་འདུག་འོ་འབྱུང་རྩིས་ཟེར་མཁན་དེ་ཆགས་བསྡད་ཀྱི་ཡོད་རེད། འདི་འབྱུང་རྩིས་འདི་ཨ་ནི་སུ་གི་ལུགས་རེད་ཟེར་ཡོང་དུས། མཁས་པ་ཁྱུང་ནག་ཕུག་པའི་ལུགས་རེད་གསུང་གི་ཡོད་རེད། ཨ་ནི་འདི་མཛད་པ་པོ་ཡང་མཁས་པ་ཁྱུང་ནག་ཁོ་རང་རང་ཆགས་བསྡད་ཀྱི་ཡོད་ཙང་ཨ་ནི་ཁོ་རང་གི་ལུགས་འདི་ལ་མཁས་པ་ཁྱུང་ནག་ཕུག་པའི་ལུགས་ལ་ནི་གསུང་གི་ཡོད་རེད། ད་སྤྱིར་བཏང་གི་དང་པོ་དེ་རིང་མ་ངས་ཡ། ཨ་ནི་ད་ནག་རྩིས་ཀྱི་སྐོར་མ་ཞུས་ན་བསམ་བྱུང་། ད་ནག་རྩིས་ནག་རྩིས་ཟེར་ཡིན་དུས་ག་རེ་གསུང་གི་ཡོད་རེད་ལབ་ན། ད་གཙོ་བོ་ད་རྗེ་བཙུན་འཇམ་པའི་དབྱངས་དེ་ཨ་ནི་ད་ལྟ་སྔ་མ་འཁྲུངས་ས་དང་འཁྲུངས་ཡུལ་ཚང་མ་རྒྱ་ནག་ནས་ཡིན་ཡོད་དུས། ད་རྒྱ་ནག་གི་མི་ཅིག་ཡིན་ཡོད་དུས། ཨ་ནི་ཁོ་རང་རང་གིས་མ་གསུངས་ཡོད་དུས་འདི་རྒྱ་ནག་དེ་དར་བ་ཡིན་པ་ཡིན་ཙང་འདི་ལ་ཨ་ནི་ཐ་སྙད་ཡང་འདུག་ནག་རྩིས་ལ་ནི་མ་ཆགས་བསྡད་བཞག་སྤྱིར་བཏང་ང་ཚོ་རྒྱ་ནག་ཟེར་གྱི་ཡོད་བ། རྒྱ་ནག་ཟེར་ཡོད་དུས་ཨ་ནི་ནག་རྩིས་ལ་ནི་རྒྱ་འདི་ཕར་མེད་པ་བྱས། ནག་འདི་ཚུར་ལེན་བྱས། ཨ་ནི་ནག་རྩིས་ནག་རྩིས་རྒྱ་ནག་ནས་བྱུང་མཁན་གྱི་རྩིས་ཡིན་པ་ཡིན་ཙང་འདི་ལ་ནག་རྩིས་ཟེར་གྱི་ཡོད་རེད། འོ་དེ་རེད། ད་འདི་སྐར་རྩིས་ཟེར་ཡོང་དུས་ག་རེ་གསུང་གི་ཡོད་རེད་ཟེར་ན། སྐར་རྩིས་ཟེར་ཡོང་དུས་ནམ་མཁའི་སྟེང་དུ་ལ་ཡོད་པའི་སྐར་མ་ཇི་སྙེད་པ་ཚང་མ། དཔེར་ན་ནམ་མཁའ་ལ་སྐར་མ་དུང་ཕྱུར་བྱེ་བ་ས་ཡ་ག་ཚོད་ཡོད་པ་ཡིན་ན་ཡང་། འདི་ལ་གྲངས་ཀ་རེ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 ་མ་ནོར་བ་ཚང་མ་ཤེས་མཁན་འམ། འདི་མ་ཕབ་ཐུབ་མཁན་དེ་ག་རེ་གི་ལམ་ནས་ཕབ་ཐུབ་ཀྱི་ཡོད་རེད་ཟེར་ཡོང་དུས། སྐར་རྩིས་ཀྱི་ལམ་ནས་ཕབ་ཐུབ་ཀྱི་ཡོད་པ་ཡིན་ཙང་འདི་ལ་སྐར་རྩིས་ཟེར་ཡོང་དུས་ནམ་མཁའི་གི་སྐར་མ་ག་ཚོད་ཡོད་པ་ཡིན་ནའི་འདི་གི་སྐར་མ་གི་གྲངས་རེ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 ་མ་ཕབ་ཐུབ་མཁན་གཏན་ལ་འབེབས་ཐུབ་མཁན་གྱི་ཨ་ནི་འདྲ་བོ་ཅིག་མ་རྩིས་ཡོད་རེད་ད། འོ་འདི་རྩིས་འདི་གི་མིང་རྩིས་གཞུང་གི་མིང་འདི་ལ་ག་རེ་རེད་ཟེར་ཡོང་དུས་སྐར་རྩིས་རེད་གསུངས་པ་རེད། ནག་རྩིས་ཞུ་ཡིན་པ་ནག་རྩིས་འདི་ད་ག་རང་ནམ་རྒྱུན་ཡོངས་གྲགས་བེད་སྤྱོད་གཏོང་བསྡད་མཁན་དེ་ལ་ནག་རྩིས་རེད། འབྱུང་ཁུངས་དེ་ཡང་ད་གིན་ཞུས་པ་ནང་བཞིན་ད་ག་རང་ཆགས་བསྡད་ཀྱི་ཡོད་རེད། ད་དེ་ཡིན་དུས་ད་ཐོག་མར་ཨ་ནི་ངས་མ་ནག་རྩིས་དེ་ཞུ་དགོས་བསམ་བྱུང་། ནག་རྩིས་ཞུས་ནག་རྩིས་དེ་དང་པོ་སྔོན་ལ་ཞུས་པ་ཡིན་ན། རྗེས་ལ་སྐར་རྩིས་དེ་མ་འདུག་ཤེས་ཡ་ལ་དེ་སྟབས་བདེ་པོ་བྱས་ན་འདི་གི་གྲོགས་རྐྱེན་ཡག་པོ་ཅིག་ཆགས་ཀྱི་ཡོད་རེད། འདི་ཡིན་དུས་ཐོག་མར་སྐར་རྩིས་དེ་ཞུ་དགོས་བསམ་བྱུང་། དེ་ཡིན་དུས་དེ་རིང་གི་ལེ་ཚན་ནས་མ་ཡ། ཨ་ནི་ལས་དང་པོ་པ་ཡིན་པ་ཡིན་ན་ཡང་འདྲ་འདུག་ཨ་ནི་ལས་དང་པོ་མ་མ་ཡིན་པའི་སྔ་མ་ཨ་ནི་ཤེས་རྟོགས་དང་དེ་ནས་ཡོད་མཁན་ཡིན་པ་ཡིན་ན་འདྲ་འདུག་སུ་ཡིན་པ་ཡིན་ན་ཡང་ཨ་ནི་ཚང་མས་ཀྱི་ད་ལྟ་ཨ་ནི་ཡག་པོ་ཤེས་ཡ། རིམ་པ་བཞིན་དུ་ཡ་མཆོད་པར་བརྗོད་པ་ནས་མཚན་གཞུང་ནས་བཟུང་ནས་མ་མཐའ་མ་རྫོགས་ཀྱི་བར་དུ་ལ་ཨ་ནི་ང་རང་གིས་གང་ཤེས་པ་ཅིག་དང་ང་རང་གིས་གང་ཡོད་པ་ཅིག་ཨ་ནི་འགྲེལ་བཤད་དང་གང་ཡོད་པ་ཚང་མ་གསལ་པོ་བཟོ་ཡ་གི་ང་རང་གིས་འབད་བརྩོན་མ་ཞུ་གི་ཡིན། ཚང་མ་ལ་ཡག་པོ་དང་ཨ་ནི་ད་ག་ནང་བཞིན་ཕན་ཐོགས་རྒྱ་ཆེན་པོ་ཡོང་བའི་རེ་བ་རང་སྨོན་འདུན་ཞུ་གི་ཡོད་ལ། ལགས་སོ། ད་ཐོག་མར་ད་ཐད་ཀར་དང་ནག་རྩིས་དེ་དང་པོ་མཚན་གཞུང་ལུགས་ཀྱི་མ་འདུག་མ་བརྗོད་པ་ཡིན་ན། འབྱུང་རྩིས་མན་ངག་ཟླ་བའི་འོད་ཟེར་ཅེས་བྱ་བ་བཞུགས་སོ་གསུངས་རེད། ད་འབྱུང་རྩིས་ཟེར་ཡོང་དུས་འབྱུང་འབྱུང་ཟེར་ཡོང་དུས་སྐབས་སུ་ང་ཚོ་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་ཐམས་ཅད་ག་རེ་ལ་བརྟེན་ནས་འབྱུང་རེད་ཟེར་ཡོང་དུས། འབྱུང་བ་བཞི་ལ་བརྟེན་ནས་གྲུབ་པ་རེད། འདི་ཡིན་དུས་འབྱུང་བ་བཞི་ལ་བརྟེན་ནས་གྲུབ་པའི་གི་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་ཐམས་ཅད་བླང་བྱ་དང་འདོར་བྱ་ག་རེ་ཡིན་མིན་འདི་གཏན་ལ་འབེབས་པར་བྱེད་པའམ་འདི་གཏན་ལ་ཕབ་པར་བྱེད་པ་ཕབ་པར་བྱེད་པའི་གི་ བསྟན་བཅོས་དེ་ག་རེ་རེད་ཟེར་ཡོང་དུས་བསྟན་བཅོས་དེ་རྩིས་གཞུང་། རྩིས་དེ་རྩིས་ཀྱི་ལམ་ནས་མར་གཏན་ལ་ཕབ་ཀྱི་ཡོད་རེད་གསུངས་རེད། རྩིས་ཀྱི་ལམ་ནས། ད་ག་ནང་བཞིན་རྩིས་ཀྱི་ལམ་ནས་གཏན་ལ་ཕབ་པ་ཡིན་ན་ཡང་འདི་ལ་དམིགས་བསལ་གྱི་མན་ངག་ཐུན་མོང་མ་ཡིན་པའམ་མན་ངག་ཁྱད་དུ་འཕགས་པ་ཅིག་ཡོད་རེད་གསུངས་རེད། དཔེར་ན་ང་ཚོ་མཚན་གུང་དཀྱིལ་ལ་ཡ། དཔེ་མི་སྲིད་ཀྱི་ནམ་གུང་དཀྱིལ་ལ་ཡ། ཨ་ནི་མར་འགྲོ་ཡོང་དུས་གལ་སྲིད་ནམ་གུང་ཡིན་པ་ཡིན་ན་ཡང་གལ་སྲིད་ཟླ་བའི་འོད་ཟེར་འདྲ་བོ་ཅིག་གནམ་ནས་མར་འདུག་ཕོག་པ་ཡིན་ན། ནམ་གུང་འདི་མར་གསལ་རུ་འགྲོ། ང་ཚོ་མིག་ཡིན་ན་ཡང་མར་གསལ་རུ་འགྲོ་ནས་མཐོང་གི་འདུག་བ་བྱས་རེད། ང་ཚོ་མུན་པ་འདི་མར་གསལ་རུ་འགྲོ་ནས་མཐོང་གི་འདུག་བ་ཟེར། ད་ག་ནང་བཞིན་འདི་ཡང་ང་ཚོ་འབྱུང་བ་བཞི་ལ་བརྟེན་ནས་གྲུབ་བཞག་པའི་གི་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་ཐམས་ཅད་ཀྱི་བླང་བྱ་དང་འདོར་བྱ་ཐམས་ཅད་ཤེས་པར་བྱེད་པའི་མན་ངག་ཁྱད་དུ་འཕགས་པའི་གཞུང་རེད་གསུངས་པ་རེད། དཔེར་ན། ང་ཚོ་མཚན་ནམ་གུང་ལ་མར་འགྲོ་ཡོང་དུས་ནམ་གུང་ནང་ལ་འགྲོ་ཡོང་དུས་ནམ་མཁའ་ནས་ཡང་ཟླ་བའི་འོད་ཟེར་འདྲ་བོ་ཅིག་མར་འདུག་ཕོག་པ་ཡིན་ན། ཟླ་བའི་འོད་ཟེར་འདི་ལ་བརྟེན་ནས་ག་རེ་བྱེད་ཀྱི་ཡོད་རེད། མུན་པ་དེ་མར་སེལ་འགྲོ་གི་ཡོད་པ་ཡིན་ཙང་། འདི་ལ་མཚན་ཡང་འདུག་བཏགས་རེད་ཅེས་པ་རེད། འདི་ཡིན་དུས་འབྱུང་རྩིས་མན་ངག་ཟླ་བའི་འོད་ཟེར་ཅེས་བྱ་བ་བཞུགས་སོ་ལབ་ནས་གསུངས་རེད།